ད་ང་དེ་རིང་ངི་ཕ་ཡུལ་རྩེ་ཁོག་གི་རི་ཆུ་ནགས་གསུམ་དང་རི་བོང་ཐང་གསུམ། སྡེ་བ་ཚོ་བ་བ་ཚོ་པའི་ཕྱོགས་ནས་ཁ་བརྡ་ཟིག་བྱོས་དུ་ཟེར་ན། ང་མཚོན་ན་འདི་དཀའ་མོའི་བ་ཁ་ནས་དཀོན་མོའི་ཆུ་ཁ་རེད། འདི་ཡིན་པའི་མགོ་གི་རྒྱུ་མཚན་འདྲ་གཞུག་གི་རྒྱུ་མཚན། ང་རྡོ་ཀོ་རང་ཉིད་ལྟ་བུ་ཟིག་གི་ངོས་ཐད་ནས་ཅིག་བཤད་ན། ང་སྐྱེས་སྟོབས་ཀྱི་ཤེས་རབ། སྦྱོང་སྟོབས་ཀྱི་ཡོན་ཏན། རིག་གནས་ཀྱི་རྒྱབ་ལྗོངས། བསམ་བློ་གི་གོ་རྟོགས། སྤྱི་ཚོགས་ཀྱི་ཉམས་མྱོང་། ཕྱོགས་གང་ཅིའི་ཐད་ནས་བཤད་ན། ཉམ་ཆུང་ཞིང་ཉག་ཕྲ་བ་ཟིག་ཡིན་པའི་ངོས་ནས་འདི་དཀའ་མོ་ཁག་མོ་ཟིག་རེད། རེད་དྲ་ར་ད་ང་སྐབས་སུ་བབ་པའི་གཏམ་རེད། དུས་སུ་བབ་པའི་ཆ་རེད། འདི་ཡིན་ན་ངའི་སེམས་འཁྱམ་མོ་ནང་ང་ཤོང་ཚོད་ཟིག་ར་ཇི་ལྟར་མི་འདོད་པ་ཁྱོད་ཚོད་ཟིག་གི་སྟེང་ནས་འདིའི་ཕྱོགས་ནས་ཁ་བརྡ་ཟིག་རགས་བསྡུས་ཙམ་ཟིག་ཞིབ་ཞིབ་ཞིག་ལྟ་ཟིན། ཡང་ད་གཡུ་ལོ་ཐགས་སུ་བཀྲ་བའི་ས་གཞི་བ་སེམས་རིན་ཆེན་མེ་ཏོག་གྲུབ་འདྲ་བའི་རྩེ་གཞུང་སྐྱིད་པའི་སྨན་ལྗོངས་ཉམས་དགའ་བ་འདི་ཀོ་བདེ་ལྡན་ཞིང་གི་དཔལ་བ་ཉག་ཞིག་ཤར་གདོང་རིན་པོ་ཆེ་ཞལ་ནས་ཀྱང་ངུ་བརྗོད་ཀྱི་མེ་ཏོག་འཐོར་མྱོང་བ་ནང་བཞིན། ས་ཨ་མདོ་གཡང་གི་ར་བ་ཤར་ཙོང་ལ་རིང་མོའི་ལྷོ་རྒྱུད། བྱང་རྨ་ཀླུང་ཕྱུག་མོའི་ལྷོ་ཕྱོགས། རིག་འབྱུང་ཞིང་གི་གཡས་ཟུར། རི་ཆེན་རྩེ་བརྒྱད་ཀྱི་འདབ་མ་ཕྱོགས་སུ་བཞད་ས། རྩེ་དྲུག་མྱང་འདས་རི་བོས་ཡོངས་སུ་བསྐོར་ས། རྩེ་བརྒྱད་འདས་རི་མཐོན་པོ་ཀི་ར་ཧུག་ས། བཀའ་བསྟན་བྲག་རི་བརྩིགས་འདྲའི་ནམ་མཁའ་མཐོ་ས། རྩེ་ཕྱག་གཡུ་འབྲུག་སྔོན་མོའི་གཞུ་རྒྱུན་རིང་ས། རྨེ་ཤུབས་ནགས་ཀླུང་ཕྱུག་མོའི་ཁ་བྱང་ཆེ་ས། སྲོལ་རྒྱུན་སྲིད་པ་གཏམ་གྱི་བང་མཛོད་མཐུག་ས། ཚ་བ་དགེ་བཅུའི་དཔལ་ཡོན་རྒྱས་ས། སྡེ་བ་ཕུན་ཚོགས་ཕྱྭ་གཡང་འཁོར་ས། ཕུན་སུམ་ཚོགས་པའི་གནས་ཁྱད་པར་ཅན་འདི་ན། ད་དྭངས་ཤིང་གཙང་བའི་ཆུ་བོ། ཁོད་ཤིང་ཡངས་པའི་རྩྭ་ཐང་། མཛེས་ཤིང་ལྡན་པའི་མེ་ཏོག་ཡན་ལག་བརྒྱད་ལྡན་གྱི་ཆུ་བོ་དལ་གྱིས་འབབ་ས། མེ་ཏོག་སྣ་ཚོགས་ཀྱི་འོད་སྟོང་རྣམ་པར་འཕྲོ་ས། དྲི་ཞིམ་པའི་ས་གཞི་ཁྱབ་ས། འབུ་འབུམ་མའི་གླུ་དབྱངས་ལེན་ས། རི་མཐོན་པོ་གནམ་གྱི་ཀ་བ་ཡོད། མཚོ་དམའ་མོ་གཡུ་ཡི་མཎྜལ་ཡོད། དབྱར་བཀྲ་བ་གཡུ་ཡི་མེ་ཏོག་ཡོད། སྟོན་བཀྲ་བ་གསེར་གྱི་མེ་ཏོག་ཡོད། དྲི་ཞིམ་པོ་སྨན་གྱི་བདུག་སྤོས་ཡོད། གསུངས་ཡོད་པ་དེ་ཡང་ང་ཚོའི་རྩེ་ཁོག་གི་ས་ཆ་འདི་ན་ཡོངས་སུ་ཚང་ནོ། ཡོངས་སུ་འཛོམས་ཡོད་ནོ། གངས་རི་དཀར་པོ་ཤེལ་གྱི་མཆོད་རྟེན་བཞེངས་འདྲ། རྫ་རི་སྨུག་པོ་དཔའ་བོའི་ལྕགས་ཁྲབ་གྱོན་འདྲ། སྤང་རི་སེར་པོ་བླ་མའི་གསེར་ཞྭ་བསྣམས་འདྲ། ནགས་རི་ཕྱུག་མོ་དམག་མིའི་མདའ་མཚོན་ཐོགས་འདྲ། ཐང་ཆེན་ཐང་ཆུང་ན་ཐང་གཙོ་བོ་གོས་སྔོ་ལྗང་ཐང་ང་བཏང་འདྲ། མཚོ་ཆེན་མཚོ་ཆུང་མཚེའུ་གཙོ་བོ་མ་མཁའ་འགྲོའི་ཡོ་ལྕམ་བཤམས་འདྲ། རྫ་ཆུ་གཡའ་ཆུ་གངས་ཆུ་གཙོ་བོ་གཡུ་འབྲུག་ཚང་ནས་བརྡོལ་འདྲ། རི་རྩེ་དགུང་ལ་བསྙེགས་འདྲའི་རྩེ་བརྒྱད་འདས་རི་མཐོན་པོ་སྐལ་ལྡན་རྒྱ་མཚོའི་བླ་རི། ས་རྩེ་ཁོག་ཆུ་གི་ལྟེ་བ། རྩེ་ཕྱག་གཡུ་འབྲུག་སྔོན་མོའི་མགོ་ཁུངས། ཡང་དེ་ནས་ཡབ་ཆེན་སེ་རུ་ངང་གཡག་ཡུམ་ཆེན་མ་རུ་གསེར་སྡོང་། ད་འདི་གཉིས་ཀ་མཚོན་ན་ལྷ་ཆེན་རྨ་རྒྱལ་སྤོམ་ར་གི་ཡབ་ར་ཡུམ་གཉིས་ཀ་ཡིན་ནོ། ལྷ་ཆེན་རྨ་རྒྱལ་སྤོམ་ར་འཁྲུངས་ས་གི་ནི་ང་ཚོའི་རྩེ་ཁོག་གི་ས་ཆ་འདི་ཡིན་ནོ། ཡ་དེ་ནས་རི་རྩེ་བརྒྱད་དང་རྩེ་དྲུག་མྱང་འདས་རྩེ་ལྷ་13། འབའ་གི་མཐོན་པོ་13གི་ནང་གི་ཡང་མཐོན་པོ་ལྔ་འདི་ད་ང་ཚོའི་རྩེ་ཁོག་གི་ས་ཆ་འདི་ན་ཡོད་ནོ། འདི་སྲིན་མོ་དམག་དཔོན་མཐོན་པོ། ངག་གཙང་གཡུ་སྒོང་མཐོན་པོ། བ་ཡིན་གཡུ་ཐུབ་མཐོན་པོ། ཉིན་ཞིག་བྲག་དཀར་མཐོན་པོ། སྲས་མོ་རྡོ་རྗེ་མཐོན་པོ། འདི་ལྔ་བོ་རེད། རྩེ་ཁོག་སྡེ་བ་10བོ་སྐྱེས་པ་གཙོ་བོ་ཟིག་གི་10། ད་རུང་སྡེ་བ་སོ་སོ་བབས་ཚེ་དང་ཡུལ་ནང་གི་ཚོ་བ་སོ་སོ་བབས་ཚེ། ཡུལ་སྐྱོང་གི་སྲུང་མ། ས་སྐྱོང་གི་ས་བདག་ལྷ་འགངས་ཆེན། རི་དོན་ཆེན་མང་ངོ་རེ་ཡོད་ནོ། ཡ་ཡང་གཅིག་བཤད་ན་རེབ་གོང་གི་གནས་ཆེན་བརྒྱད་ཀྱི་ནང་གི་རྫོང་དམར་གྲུབ་པའི་གནས་མཆོག་ཡང་ང་ཚོའི་རྩེ་ཁོག་གི་ས་ཐོག་འདི་ན་ཡོད་ནོ། གནས་ཁམས་ཆེན་བྲག་དཀར་སྤྲེལ་རྫོང་གི་གནས་ཀྱི་ཡན་ལག་ཏུ་གྲགས་པའི་བྲག་དཀར་རྔ་གདོང་། བེ་རི་ཉི་མ་ཐག་རྩེ། རྟ་སི་ར་མ་དཀར་མོ། མ་གཅིག་ལབ་སྒྲོན་གྱི་སྒྲུབ་ཕུག་འབྲོང་ལུང་གྲུབ་གནས་གཙོ་བོ་གཙོ་ཡིན་ནས་བསྡད་བཏང་ངས། རྩེ་ཁོག་སྟོད་སྨད་བར་གསུམ་ན་སྔོན་བྱོན་གྱི་སྐྱེས་བུ་དམ་པ་མང་ངས་ཞབས་ཀྱིས་བཅགས་ཤིང་བྱིན་གྱིས་བརླབས་པའི་ས་ཁམས་ཆེན་གནས་བྱིན་ཆེན་མང་ངོ་རེ་ཡོད་ནས་མ་ཚད། ད་མཚོ་གི་ཕྱོགས་ནས་བཤད་ན་རྒྱལ་ཡོངས་ན་སྐད་གྲགས་ཆེ་བའི་མགར་རྩེ་གི་ཨ་མྱེས་མཚོ་རྒན། དེ་ནས་ནབ་ཀྱི་མཚོ་གཡང་དམར། ཟངས་ངག་གཡུ་མཚོ། ཉིན་ཞིག་གི་མཚོ་བདུན་དང་མཚོ་ཆགས་ལང་། ཧོར་གྱི་ཉིན་གྲོང་མཚོ་རྒན་ཚོ་གཙོ་ཡིན་ནས་བསྡད་བཏང་ངས་མཚོ་ཆེན་མཚོ་ཆུང་མང་ངོ་། ཡ་ཆུ་གི་ཕྱོགས་ནས་བཤད་ན། རྩེ་ཕྱག་གཡུ་འབྲུག་སྔོན་མོ། འབའ་ཕྱག་གཡུ་འབྲུག་ཚང་ཉ། མགོན་ཤུག་གི་ཆུ་དམར་ཆུ་ནག་རྨེ་ཤུབས་ཀྱི་ཐར་མིག་དགོན་སྡེའི་གཙང་བོ་ཚོ་གཙོ་ཡིན་ནས་བསྡད་བཏང་ངས་ཆུ་ཆེན་ཆུ་ཆུང་མང་ངོ་། ད་རྫོང་གི་ཆ་ནས་བཤད་ན་མྱང་རིའི་དཀར་གདོང་རྫོང་། མ་ནི་ལྕགས་མོ་རྫོང་། ཨ་ཡང་སྟག་མོ་རྫོང་། སི་རི་ཧྥེན་པོ་རྫོང་ཚོ་གཙོ་ཡིན་ནས་བསྡད་བཏང་ངས་རྫོང་ཆེན་རྫོང་ཆུང་མང་ངོ་། ཡང་ད་རུང་ཐང་ཆེན་ཐང་ཆུང་མང་ངོ་། ལུང་ཆེན་ལུང་ཆུང་མང་ངོ་། ན་ཆེན་ན་ཆུང་མང་ངོ་། ནགས་ཆེན་ནགས་ཆུང་མང་ངོ་། ད་རྩེ་ཁོག་གི་ས་ཆ་སོ་སོ་དང་སྡེ་བ་སོ་སོ་ཁྱད་ཆོས་འབུར་དུ་ཐོན་པ་མང་ངོ་རེ་རང་གི་ཡོད་ནི་རེད། དཔེ་ཟིག་བཞག་ན་རེབ་གོང་ནང་ལོགས་ཀྱི་ཕྱོགས་བཞིའི་སྒོ་སྲུང་ཆེན་མོ་བཞི་ཟེར་ནས་སྡེ་བ་བཞི་ཡོད་ནི་རེད། འདིའི་ནང་གི་གཅིག་འདི་རྨེ་ཤུབས་རེད། རེབ་གོང་གི་སྒོ་སྲུང་བཞི་ཟེར་ནས་གཞི་བདག་བཞི་ཡོད་ནི་རེད། འདིའི་ནང་གི་གཅིག་འདི་ཨ་མྱེས་སེར་རྒོད་རེད། ད་འདི་དང་འདི་ལྟ་བུ་གི་རྩེ་ཁོག་གི་སྡེ་བ་སོ་སོ་དང་ས་ཆ་སོ་སོ་ལ་ ད་ཁྱ་ཅིག་གི་ཕྱོགས་ནས་བཤད་ན་ད་མི་ང་རེ་བཤད་ཀྱི་ཨ་རི་ང་རེ་འདི་ཀྱི་བཤད་ན་ཁ་རྒྱང་མང་ནས་བཙུགས་ན་ངམ་ཁ་ཐོན་ནས་ཀྱི་བཅང་དཀའ་ཅན་གྱི་ཨ་ལོང་ཅན་རབ་དང་རིམ་པ་ཡི་སྐད་དང་ཐེམ་པ་ཡི་ཟླ་བའི་མང་བོ་རེ་བཤད་ཀྱི་ཡོད་ནི་རེད། ཡོད་ནི་རེད་དྲ་ར་མང་བཤད་ན་མང་སྐྱོ་རྒྱུ་རེད། ད་མི་དག་རང་ན་ཆ་སྐྱོ་རྒྱུ་རེད། ནས་མང་ཐམས་ཅད་ཉུང་ཉུང་ཡི་བ་འདི་ག་ཉུང་ཉུང་ཐམས་ཅད་ལ་དུ་མ་ཡི་བ་འདི་ག་བཤད་ཐག་ཐུང་ཐུང་ཉིན་དེ་ནི་ཟིག་ར་ཟླ་ཐག་ཐུང་ཐུང་མགོ་དེ་ནི་ཟིག་གི་སྟེང་ནས་ཅིག་བཤད་ན་ད་ང་ཚོའི་རྩེ་ཁོག་གི་ས་ཆ་འདི་མཚོན་ན་ད་གཞན་ན་མི་འདྲ་ཞ་ཡི་ཁང་ནི་ཟིག་ཡིན་ནོ། ཅང་མི་འདྲ་ལྷ་སྲས་བཅུ་ནི་ཟིག་ཡིན་ནོ། ད་གཞན་དང་མི་འདྲ་ནི་ཟིག་ཡིན་ནོ། ཀུན་དང་མི་མཚུངས་ནི་ཟིག་ཡིན་ནོ། འདི་ཡིན་པའི་བརྒྱུད་རིམ་རྒྱུ་མཚན་རྩེ་ཁོག་གི་ས་ཐོག་འདི་ན་སྐྱེས་ཡོད་ནོ་གི་རྩི་ཏོག་སྨན་ཏོག་ཐམས་ཅད་སྨན་ཡིན་ནོ། ཆུ་ཐམས་ཅད་སྨན་ཆུ་ཡིན་ནོ། འདི་ངས་དེ་རིང་རང་སྣང་གང་ཤར་གི་ཁ་ནང་ང་ཡོང་དང་ར་སྣ་ནང་ང་ཐུག་དང་བཤད་གོ་ནི་ཟིག་རང་གི་མིན་ནོ། སྔོན་བྱོན་གི་སྐྱེས་བུ་དམ་པ་མང་བོ་གི་རང་གི་ལུང་ན་དྲངས་བཞག་ཡོད་ནོ། རྩེ་ཁོག་གི་སྒོ་ཕྱུགས་རྟ་ནོར་ལུག་གསུམ་གཡང་གི་ར་བ་སྒོ་བཞི། འདི་ར་གཞན་དང་མི་འདྲ་ནི་ཟིག་ཡིན་ནོ། རྩེ་ཁོག་གི་ནོར་ཤ་དང་ལུག་ཤ། མར་ཆུ་ར་ཞོ་འོ་མ་ལ་སོགས་པ་ར། ས་ཆ་སྟོད་སྨད་བར་གསུམ་ཉི་མ་ཤར་ལྷོ་ནུབ་བྱང་། སྨད་ཀྱི་ཉི་མ་ཤར་ས་སྟོད་ཀྱི་ཉི་མ་འཇའ་ས། རྒྱལ་ཁབ་ཕྱི་ནང་མང་བོ་ན་བདག་ཡུམ་འབྲུག་བཞིན་དུ་གྲགས་ཡི། སྦྲང་ཆར་བཞིན་དུ་བ་ཡི་གྲགས་སྐབས་ཆེ་ནོ་འདི་ཡང་གཙོ་བོ་རྩེ་ཁོག་གི་ས་ཆ་འདི་ས་རུ་ངར་ནོ་ར། རྩི་ཏོག་སྨན་ཏོག་ཐམས་ཅད་སྨན་ཡིན་ནོ་ར། ཆུ་ཐམས་ཅད་སྨན་ཆུ་ཡིན་ནོ་གི་ཁྱ་ཅི་རེད། རྩ་བ་དེ་ན་རང་གི་འདི་ཐུག་ནི་རེད་ནོ། ཡ་དེ་ནས་སྡེ་བ་གི་ཕྱོགས་ནས་བཤད་ན་ད་རྩེ་ཁོག་སྡེ་བ་10། རྩེ་ཁོག་སྡེ་བ་10བོ་འདི་ད་རི་ངོ་སྡེ་བ་གསུམ། ཧོར་ཚོ་བཞི་གླིང་དྲུག་མཚོ་ནག་ཚོ་སྟེང་ལྔ། མགར་རྩེ་ཚོ་བ་བདུན། ཞིབ་ས་ཧ་སྟེང་གསུམ། མགོན་ཤུག་ཚོ་སྟེང་10། སྨད་ཤུག་ཚོ་སྟེང་དགུ། གུ་དེ་སྡེ་བརྒྱུད་ཚོ་དགུ། ཁེ་རི་ཁྱེར་ང་ཚོ་སྟེང་བཞི། བོན་རྒྱ་ཚོ་བ་བརྒྱད། འདི་ས་སྐྱ་འཁོན་གྱི་གདུང་རྒྱུད། ཞིང་བ་ཧོར་གྱི་རིགས་རྒྱུད། བློན་པོ་མགར་དང་མངའ་བདག་ཁྲི་རལ་པ་ཅན་ལ་སོགས་པའི་རིགས་རུས་སུ་ཆད་པའི་ད་རྩེ་གཞུང་སྨན་ལྗོངས་ཕྱུག་མོ་སྲིད་པ་གཏམ་གྱི་ཕ་ས་འདི། ཤར་སྐལ་ལྡན་རྒྱ་མཚོའི་ལྷ་སྡེ། དཔོན་རིང་མོ་ནང་སོའི་མི་སྡེ། ཤར་སྐྱབས་མགོན་གཙུག་གི་བཀུར་ས། གྲོགས་དགེ་བའི་བཤེས་གཉེན་བསྟེན་ས། ཡུལ་དགེ་སྒྲུབ་བྱས་ཏེ་སྡིག་ལ་འཛེམ་ས། མ་སེམས་ཅན་ཆོས་དད་ཆེ་ས། ཆོས་མདོ་སྔགས་བསྟན་པ་དར་ས། བླ་ཆེན་གྱི་སྐུ་རྒྱབ་སྟོན་ས། དཔོན་ཆེན་གྱི་ཐོབ་ཐང་མཐོ་ས། བློ་རིག་པའི་མྱུ་གུ་རྒྱས་ས། གཏམ་ཁ་ལྕེ་གྲུབ་པ་ཐོབ་ས། གཏམ་ཁ་ལྕེ་མེ་ལྕེ་བཞིན་དུ་འབར་ས། བློ་རིག་པ་མེ་ལོང་བཞིན་དུ་གསལ་ས། མྱི་གི་གཤིས་རྒྱུད་ཡག་ས། ངང་རྒྱུད་འཇམ་ས། རྒན་བཀུར་གཞོན་བྱམས་ཀྱི་བསམ་བློ་ལྡན་ས། མཐུན་སྒྲིལ་མཛའ་བརྩེ་གྱི་དུང་བ་ཟབ་ས། འགྲན་སེམས་ཕྲག་དོག་གི་གཡོ་སྒྱུ་ཉུང་ས། རང་ཤུགས་གཞན་དབང་གི་ཧམ་པ་ཆུང་ས། ཡང་རྒྱ་ཆེའི་རྒྱ་བོ་འདི་མོ་ཡིན་རྒྱུ་རེད་དེ་ཟེར་ན་ཡང་དེ་ར་ཤེས་རྒྱུ་མ་རེད། འདིའི་ནང་འདི་ན་ར་མྱི་ངོ་ཚ་མེད་པ་ཁྱི་ལྟ་བུ། ཁྱི་རྔ་མ་མེད་པ་འདྲེ་ལྟ་བུ། མྱི་སྐད་བཤད་ན་མི་གོ་ནི། མྱི་བྱ་བལྟས་ན་མི་རིག་ནི། མྱི་གཅིག་གི་མྱི་བརྒྱ་ན་པ་ར་རྟ་གཅིག་གི་བུ་བོ་ཁྱེར་རྫོབ་བྱེད་ནི། འདི་མོ་བ་ག་ནི་རང་གི་ཡུལ་སྲིད་ཀྱི་རེད། སྲིད་ཀྱི་རེད་དྲ་ར་རྒྱ་ཆེའི་མང་ཤོས་གི་བ་ག་ནི་རང་གི་བཤད་ན་ད་རྩེ་ཁོག་གི་མྱི་འདི་མི་གཞི་ཀུན་སྤྱོད་ཡག་ས། ལས་ར་རྒྱུ་འབྲས་བརྩི་ས། མྱི་གི་གཤིས་ཀ་དྲང་ས། སྒྱུར་སྡུག་མེད་ས་འདི་མོ་ཡིན་ཟེར་ནི་རེད། ཟེར་ནི་རེད་དྲ་ར་ཁ་སང་དེ་རིང་ད་དུས་རབས་ཟིག་འགྱུར་རེ་དུས་རབས་ཟིག་ག་ཐོན་ནི། སྤྱི་ཚོགས་ཟིག་འགྱུར་རེ་སྤྱི་ཚོགས་ཟིག་ག་ཐོན་ནི། སྤྱི་ཚོགས་ཆ་ཆ་ཟང་ཟིང་གི་སྐབས་ཐོག་འདི་ད་རྩེ་ཁོག་གི་མྱི་ར་མྱི་གཞི་གི་བ་ག་ནས་འགྱུར་ལྡོག་བྱུང་དགོས་ན་ཐང་མ་གཏོགས་སུ་ད་དང་མ་བཟོ་ཡིན་ན་མི་གཞི་ཀུན་སྤྱོད་འདི་མོ་ཡོད་པ་ཡིན་ནི་རེད། ད་ངས་དེ་རིང་རང་ཕ་ཡུལ་རྩེ་ཁོག་གི་རི་ཆུ་ནགས་གསུམ་དང་རི་ཀླུང་ཐང་གསུམ། སྡེ་བ་ཚོ་བ་ལ་སོགས་པའི་ཕྱོགས་ནས་ཁ་བརྡ་ཟིག་ཉུང་ཙམ་པ་ཟིག་བཤད་ན་ད་འདི་མོ་ཟིག་རེད། མཇུག་མཐར་ཚང་མ་སྐུ་གཟུགས་བདེ་ཐང་དང་བྱ་བ་ལམ་འགྲོ་ཅི་བསམ་དོན་ཀུན་འགྲུབ་པའི་བཀྲ་ཤིས་སྨོན་འདུན་གྱི་ཁ་གཡང་འབུལ། རྒྱ་ཆེ།